Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་སྙན་སྒྲོན་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་2015ལོ་འདིའི་ནང་ལ་ཨ་མི་རི་ཀའི་སྲིད་གཞུང་གིས་གདོང་ལེན་བྱེད་རྒྱུའི་ཕྱི་སྲིད་གནད་དོན་གལ་ཆེ་ཁག་ལ་བསྐྱར་ཞིབ་བྱས་པའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ནུབ་མངའ་ཁུལ་དུ་མཛད་འཕྲིན་རྒྱ་ཆེ་ཞིག་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ཡང་བཞུགས་སྒར་དུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་27པ་དེ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་ན་གཞོན་གྱི་འགོ་ཁྲིད་སྐྱེད་སྲིང་གི་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་ཡོད་པའི་སྐོར་དང་། ཐའེ་ཝན་གྱི་སྲིད་འཛིན་ཁྲེན་ཞུའེ་པིན་སྨན་བཅོས་ཀྱི་སླད་ལ་བཙོན་ཁང་ནས་རེ་ཞིག་གློད་གྲོལ་བཏང་བའི་གནས་ཚུལ་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཕྱི་ལོ་2015ལོ་གསར་དུ་བཞད་པ་དང་དུས་མཉམ་དུ་འདས་པའི་ལོ་འདིའི་ནང་ལ་ཨ་མི་རི་ཀའི་རྒྱལ་སྤྱིའི་ནང་ལ་ཕྱི་སྲིད་གནད་དོན་མང་དག་ཞིག་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་རེད། དེར་བརྟེན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སྲིད་འཛིན་ལས་དུས་ཀྱི་མཐའ་མའི་ལོ་གཉིས་འགོ་ཚུགས་ཀྱི་སྐབས་འདིར་ཨ་རིའི་ཕྱི་སྲིད་གནད་དོན་དང་འབྲེལ་བའི་གནད་དོན་གལ་ཆེ་འགའ་ཞིག་ལ་གདོང་ལེན་གནང་རྒྱུར་གྲ་སྒྲིག་གནང་བཞིན་པ་རེད། After more than 13 years, our combat mission in Afghanistan ལོ་ངོ་13གྱི་རྗེས་སུ་ཨབ་གྷ་ནི་སི་ཐན་གྱི་ནང་ལ་ང་ཚོའི་འཐབ་རྒོལ་ལས་དོན་དེ་མཇུག་བསྡུ་གི་ཡོད། 2014ལོའི་ཕྱི་ཟླ་12པའི་ནང་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་མི་རི་ཀའི་དམག་འཐབ་དུས་ཡུན་རིང་ཤོས་དེ་མཇུག་སྒྲིལ་གནང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གིས་2015གསར་དུ་བཞད་པ་དང་དུས་མཉམ་དུ་ཨ་མི་རི་ཀའི་དམག་དོན་རོགས་སྐྱོར་གྱི་ལས་དོན་དེ་དག་མཇུག་སྒྲིལ་བྱས་པ་ཞིག་མཚོན་གྱི་མེད་ཅེས་གསུངས་ཡོད་པ་རེད། It's not like ཕྱི་ཟླ་12པའི་ཚེས་31ནས་བཟུང་ང་ཚོ་འདི་ནས་ཕྱིར་ཐོན་གྱི་ཡོད་མ་རེད། ང་ཚོ་མུ་མཐུད་ནས་སྡོད་ཀྱི་ཡོད། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནང་ལ་དམག་འཐབ་མཇུག་སྒྲིལ་བྱས་ཡོད་ཀྱང་། འདི་ལོ་ནས་བཟུང་ཨབ་གྷ་ནི་སི་ཐན་ནང་ལ་ཨ་མི་རི་ཀའི་དཔུང་དམག་1000ལྷག་ཙམ་ཞིག་མུ་མཐུད་གནས་སྡོད་བྱེད་མཁན་དེ་དག་གིས་ཨབ་གྷན་དཔུང་དམག་ཚོ་ལ་རོགས་སྐྱོར་དང་། སྦྱོང་བརྡར་སློབ་སྟོན། དེ་བཞིན་འཇིགས་སྐུལ་བར་ཁ་གཏད་འཐབ་འཛིང་བྱ་རྒྱུ་དང་། ཕྱོགས་མཚུངས་ཏཱ་ལི་བན་དྲག་འཛིང་པ་དེ་དག་བསྐྱར་ལངས་བྱེད་བཞིན་པའི་རྐྱེན་གྱིས་ཨབ་གྷན་དཔུང་དམག་ཚོ་ལ་ཨ་མི་རི་ཀའི་རོགས་རམ་གྱི་དགོས་མཁོ་ཆེན་པོ་ཡོད་པ་རེད། ཡང་2015ལོ་འདིའི་དུས་རིང་ལ་ཨ་མི་རི་ཀས་འཇིགས་སྐུལ་རིང་ལུགས་པ་ཨི་སི་ལམ་རྒྱལ་ཁམས་ཟེར་བའི་དྲག་འཛིང་པ་དེ་དག་ལ་ཁ་གཏད་འཐབ་འཛིང་མུ་མཐུད་བྱ་རྒྱུ་ཡོད་པ་རེད། འཇིགས་སྐུལ་བའི་སྒྲིག་འཛུགས་འདི་ནི་2014ལོའི་ནང་ལ་ཡོངས་གྲགས་མངོན་གསལ་ཐོན་ཏེ། རིམ་པས་ཨི་རག་དང་སི་རི་ཡའི་ས་ཁྱོན་རྒྱ་ཆེ་ཞིག་དབང་འཛིན་བྱས་པ་དང་། ནུབ་ཕྱོགས་པའི་མི་རིགས་བཀས་བཅད་དེ་དམར་གསོད་བཏང་བ་སོགས་ཀྱི་དྲག་རྩུབ་ཆེ་བའི་བྱ་སྤྱོད་རིམ་པ་ཞིག་ལག་ལེན་བསྟར་ཡོད་པ་རེད། དེར་བརྟེན་ས་ཐོག་ཏུ་ཨི་རག་གི་དཔུང་དམག་ལ་རོགས་རམ་གྱི་ཚུལ་དུ་ཨ་མི་རི་ཀས་ཨའི་སིས་དྲག་འཛིང་པའི་སྒྲིག་འཛུགས་འདི་ལ་གནམ་ཐོག་ནས་གཏོར་རྒོལ་བྱེད་བཞིན་པའི་རྐྱེན་གྱིས། 2015ལོ་འདིའི་རིང་ལ་གྲུབ་འབྲས་སོན་པའི་རེ་བ་གནང་གི་ཡོད་པ་རེད། ཡང་ལོ་འདིའི་དུས་རིང་ལ་གྲུབ་འབྲས་སོན་རྒྱུར་འབད་བརྩོན་མུ་མཐུད་བྱེད་དགོས་པའི་གནད་དོན་གལ་ཆེན་གཞན་དེ་ནི་ཨ་མི་རི་ཀ་དང་མཐུན་ཕྱོགས་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་གཞན་ལྔའི་ལྷན་ཚོགས་འདི་ཡིས་ཨི་རན་དང་མཉམ་དུ་རྡུལ་ཕྲན་མཚོན་ཆའི་གནད་དོན་གྱི་ཐོག་ལ་གྲོས་མཐུན་ཞིག་འཇོག་ཐབས་དེ་ཡིན་པ་རེད། Никогда не пойдём по пути ཡང་འདི་ལོ་ར་ཤི་ཡ་དང་མཉམ་དུ་ཨ་མི་རི་ཀའི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུ་དེ་ཡང་གནད་དོན་གལ་ཆེན་ཞིག་ཆགས་ཡོད་པ་རེད། 2014ལོའི་ནང་ལ་ར་ཤི་ཡ་ཡིས་ཡུ་ཁེ་རེན་གྱི་ཁ་བྲལ་གྱེན་ལོག་པ་ཚོ་ལ་རྒྱབ་གཉེར་དཔུང་རོགས་བྱས་པའི་རྐྱེན་གྱིས། ཨ་མི་རི་ཀས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་གི་ཉེས་ཆད་བཀོད་འདོམས་བྱས་པའི་མཇུག་འབྲས་ལ། ར་ཤི་ཡའི་དངུལ་ལོར་གྱི་འཛའ་ཐང་ཆག་པ་དང་། དཔལ་འབྱོར་ཉམས་ཉེས་ཆེན་པོ་བྱུང་ཡོད་པ་རེད། འོན་ཀྱང་ཨ་མི་རི་ཀས་ར་ཤི་ཡ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་རེ་འདུན་མུ་མཐུད་བྱེད་ཀྱི་ཡོད་པ་དང་། གལ་སྲིད་ར་ཤི་ཡ་ཡིས་ཡུ་ཁེ་རེན་གྱི་ས་ཁུལ་ནས་དཔུང་དམག་ཚང་མ་ཕྱིར་འཐེན་བྱ་རྒྱུ་ཐེ་བའི་དེ་མིན་གྱི་ཆ་རྐྱེན་གཞན་ཁག་ཅིག་ལ་ཁས་ལེན་བྱས་པ་ཡིན་ན། ཨ་མི་རི་ཀས་ར་ཤི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་དེ་དག་ཀྱང་རིམ་པས་ཕྱིར་འཐེན་བྱེད་སྲིད་པ་རེད། མཐའ་མ་ལོ་འདིའི་ལོ་མཇུག་ཏུ་བརྗེད་དུ་མི་རུང་བའི་གནད་དོན་གལ་ཆེན་གཅིག་ནི། བྱང་ཀོ་རི་ཡ་ཡིས་ཨ་མི་རི་ཀའི་སོ་ནི་པིག་ཅར་སི་གློག་བརྙན་བཟོ་ཚོང་ཁང་གི་དྲ་རྒྱར་ལྐོག་འཛུལ་གནོད་སྐྱོན་བཏང་བའི་གནས་ཚུལ་འདི་ལ་ཡ་ལན་གྱི་ཚུལ་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་བྱང་ཀོ་རི་ཡའི་ཐོག་ལ་དཔལ་འབྱོར་དམ་དྲག་གསར་པ་ཁག་ཅིག་འཕར་སྣོན་བཀོད་འདོམས་གནང་བ་འདི་ནི། ཕྱི་ལོ་གསར་པ་2015འི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་ལས་དོན་གྱི་རྣམ་འགྱུར་དང་པོ་དེ་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ནཱ་སིག་ཏུ་མང་ཚོགས་སྟོང་ཚོ་མང་པོར་ཡ་རབས་བཟང་སྤྱོད་དང་བྱམས་བརྩེའི་སྐོར་ལ་བཀའ་སློབ་སྩལ་གནང་མཛད་དེ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ནུབ་མངའ་ཁུལ་གྱི་ནང་ལ་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔ་ལོའི་ཕྱི་ཟླ་12པའི་ཚེས་23ནས་བཟུང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གདན་ས་འབྲས་སྤུངས་སུ་ལམ་རིམ་ཁྲིད་ཆེན་18ཀྱི་འཕྲོས་སྐྱོང་གསུང་ཆོས་ཟབ་རྒྱས་ཤིག་བཀའ་དྲིན་སྩལ་གནང་མཛད་པའི་རྗེས་སུ། ཕྱི་ཚེས་31གི་ཉིན་མོ་རྒྱ་གར་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱཤ་ཏྲའི་གྲོང་ཁྱེར་པུ་ནེ་གི་ནང་ལ་མང་ཚོགས་ལ་རིས་མེད་བཟང་སྤྱོད་ཀྱི་སྐོར་ལ་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་གྲུབ་ཟིན་ཡོད་པ་རེད། དེ་ནས་ཕྱི་ལོ་གསར་པ་2015འི་ལོ་འགོར་རྒྱ་གར་ནུབ་ཕྱོགས་མངའ་སྡེ་གུ་ཇུ་རཱཏ་ཀྱི་གྲོང་ཁྱེར་སུ་རད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སེན་ཐོག་པ་དྲན་རྟེན་གྱི་ཆེ་བསྟོད་གཟེངས་རྟགས་ཕུལ་བའི་རྗེས་སུ། ༸གོང་ས་མཆོག་གིས་དུས་རབས་འདིའི་ནང་ལ་ཚོང་ལས་ཀྱི་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གནང་ཡོད་པ་རེད། དེའི་ཉིན་མོ་རྒྱ་གར་གྱི་གསར་འགོད་པ་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བོད་དོན་དང་རྒྱ་གར་རྒྱ་ནག་བཅས་ཀྱི་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པའི་སྐབས། ༧གོང་ས་མཆོག་གིས་རྒྱ་གར་དང་རྒྱ་ནག་ཡུལ་གཉིས་ཀྱིས་མཛའ་མཐུན་གྱི་འབྲེལ་ལམ་རྒྱུན་འཛིན་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། Basically, I believe India, China, both most ༧གོང་ས་མཆོག་གིས། རྩ་བའི་རྒྱ་གར་དང་རྒྱ་ནག་ནི་རྒྱལ་ཁབ་གལ་ཆེན་གཉིས་ཡིན་པས་གཅིག་གིས་གཅིག་ལ་གཏོར་བཤིག་གཏོང་རྒྱུའི་ནུས་པ་ཡོད་མ་རེད། དེ་འདྲ་ཡིན་ཙང་གདམ་ག་གཞན་མེད་པར་བརྟེན། དེ་བས་དགའ་སྐྱིད་ལྡན་པའི་སྒོ་ནས་མཛའ་མཐུན་མཉམ་གནས་བྱས་ན་ལེགས་ཤོས་ཡིན་པས་སྲིད་དོན་པ་ཚོས་ཀྱང་འདིའི་ཐོག་ལ་བསམ་ཞིབ་བྱེད་དགོས། ཅེས་གསུངས་ཡོད་པ་རེད། Live with distrust and some kind of, how to say, Animosity. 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 Nobody's interest. མཐའ་མ་ཕྱི་ཚེས་3་གྱི་ཉིན་མོ་གཙོ་བོ་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་གི་འོག་ལ་རྒྱ་གར་ནུབ་ཕྱོགས་མངའ་སྡེ་མ་ཧཱ་རཱ་ཤི་ཏྲའི་གྲོང་ཁྱེར་ནཱ་སིག་ཏུ་ཞབས་སོར་འཁོད་དེ། རྒྱ་གར་གྱི་ནང་པ་གཙོ་བོར་གྱུར་པའི་མི་མང་4500་ལྷག་ཙམ་ཞིག་ལ་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་སྐོར་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། As a Buddhist monk, ༧གོང་ས་མཆོག་གིས། གང་ཉིད་མཆོག་འཛམ་གླིང་གི་ས་ཕྱོགས་གང་དུ་ཕེབས་ཀྱང་བཀའ་སློབ་ཀྱི་སྙིང་དོན་དེ་ནི། འགྲོ་བ་མི་རིགས་ཡོངས་རྫོགས་བདེ་སྐྱིད་འདོད་པ་གཅིག་མཚུངས་ཡིན་པའི་དབང་གིས། སྡུག་བསྔལ་གྱི་རྩ་བ། ལས་ངན་པའི་རིགས་སྤངས་ཏེ། བདེ་བའི་རྒྱུ་སྟེ་བཟང་པོ་དགེ་བའི་ལས་བསྒྲུབ་རྒྱུར་འབད་བརྩོན་བྱེད་དགོས་ཅེས་བཀའ་སློབ་གནང་ཡོད་པ་རེད། ཡང་༧གོང་ས་མཆོག་གིས། གང་ཉིད་ཀྱི་སྐུ་ཚེའི་ཐུགས་འགན་གཙོ་བོ་གཉིས་ཏེ། དང་པོ་དེ་ནི་འགྲོ་བ་མི་རིགས་ཡོངས་ལ་ལྷན་སྐྱེས་བཟང་པོའི་ཡོན་ཏན་དེ་དག་གོང་མཐོར་གཏོང་ཐབས་ཀྱི་གོ་རྟོགས་སྤེལ་རྒྱུ་དང་། གཉིས་པ་དེ་ནི་གང་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས་འཛམ་གླིང་གི་ནང་ལ་ཆོས་ལུགས་ཕན་ཚུན་གྱི་དབར་མཐུན་འབྲེལ་གོང་འཕེལ་གཏོང་ཐབས་བྱེད་ཀྱི་ཡོད་ཅེས་དང་། དེ་རིང་འདིར་འཛོམས་པའི་ཆོས་ལུགས་ཚང་མས་གཙོ་བོ་ནང་སེམས་ཀྱི་ཞི་བདེ་གོང་འཕེལ་གཏོང་ཐབས་བྱེད་དགོས་སོགས་ཀྱི་བཀའ་སློབ་སྩལ་གནང་མཛད་དེ། ད་རེས་རྒྱ་གར་ལྷོ་ཕྱོགས་དང་ནུབ་ཕྱོགས་མངའ་ཁུལ་གྱི་ནང་ལ་ཆོས་འབྲེལ་དང་མང་གཙོ་བཀའ་སློབ་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་གྲུབ་ཟིན་ཏེ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཕྱོགས་སུ་ཆིབས་ཞལ་བསྒྱུར་གནང་ཡོད་པ་རེད། བོད་རྒྱའི་སྐུ་ཚབ་ཀྱི་དབར་ལ་ཞི་བའི་གྲོས་མོལ་དེ་དག་བར་མཚམས་ཆད་དེ་ལོ་4་ལྷག་ཙམ་སོང་བའི་སྐབས་དེར། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་གཙོ་སྐྱོང་འོག་ལ་བཞུགས་སྒར་རྡ་རམ་ས་ལའི་ནང་ལ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ལྷན་འཛོམས་ཐེངས་27་པ་དེ་སྐོང་ཚོགས་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ལོ་2015་ལོའི་ལོ་འགོར་ཟླ་བ་དང་པོའི་ཚེས་5འི་ཉིན་མོ་བཞུགས་སྒར་རྡ་རམ་ས་ལའི་ནང་ལ་རྟེན་གཞི་བྱས་པའི་སྤྲོ་གསེང་ས་གནས་ཤིག་ཏུ་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ཚོགས་འདུ་ཐེངས་27་པ་དེ་དབུ་འཛུགས་གནང་སྟེ། རྒྱ་ནག་གི་ནང་ལ་ཆབ་སྲིད་ཀྱི་འགྱུར་འགྲོས་དང་། རྒྱ་ནག་གི་འགོ་ཁྲིད་ཚོ་དང་མཉམ་དུ་གྲོས་མོལ་གྱི་ཐད་ལ་མ་འོངས་མདུན་ལམ་ཇི་ཡོད་དང་འབྲེལ་བའི་གནད་དོན་ཁག་དང་། ད་ག་ནང་བཞིན་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་སོགས་ཀྱི་གནས་ཚུལ་གལ་ཆེ་ཁག་གི་ཐོག་ལ་ཉི་མ་གཉིས་ཀྱི་རིང་ལ་བཀའ་བསྡུར་གནང་ཡོད་པ་རེད། ད་རེས་ཀྱི་ལྷན་ཚོགས་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཆབ་སྲིད་ཀྱི་འགན་འཁུར་བཞེས་ཏེ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་དེ་ཡང་ཆགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་སྐུ་ཞབས་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཚོགས་འདུ་འདིའི་སྐོར་ལ་གསུངས་གསལ། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ལས་དོན་གཙོ་བོ་འདི་བོད་རྒྱ་འདི་ཞི་མོལ་ཐོག་ནས་སེལ་ཡའི་ཆེད་དུ་བསམ་ཚུལ་དང་། ད་ག་ནང་བཞིན་སྲིད་བྱུས། ད་ག་ནང་བཞིན་གྱི་ཨ་ནི་རྒྱབ་གཉེར་སོགས་འབུལ་ཡས་འདི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་དང་ཡུ་རོབ་དམིགས་བསལ་སྐུ་ཚབ་དོན་གཅོད་སྐུ་ཞབས་སྐལ་བཟང་རྒྱལ་མཚན་ལགས་རྣམ་གཉིས་ཀྱི་དབུ་ཁྲིད་ཀྱི་འོག་ལ། 2002་ཀྱི་ལོ་ནས་བཟུང་བོད་རྒྱ་ཞི་མོལ་ཚོགས་འདུ་ཐེངས་དགུ་ཙམ་གནང་ཡོད་ཀྱང་། 2012་ཀྱི་ལོ་ལ་དམིགས་བསལ་སྐུ་ཚབ་རྣམ་གཉིས་ཀྱིས་དགོངས་ཞུ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་པ་རྣམས་དང་། ད་ག་ནང་བཞིན་རྒྱ་ནག་གི་མི་རིགས་སྲིད་བྱུས་དང་འབྲེལ་ཡོད་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཀྱི་མི་སྣ་ཁག་དང་མཉམ་དུ། བོད་རྒྱ་ཞི་མོལ་གྱི་མཐའ་མ་དེ་2010་ཡི་ལོ་ལ་བྱུང་ཡོད་ཀྱང་། དེ་ནས་བཟུང་རྒྱ་ནག་གི་ཕྱོགས་ནས་བཟང་ཕྱོགས་ཀྱི་བརྡ་ལན་གང་ཡང་བྱས་མེད་པ་རེད། ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཀྱི་ངོས་ནས་འཚེ་མེད་ཞི་བ་དང་དབུ་མའི་ལམ་གྱི་ཐབས་ལམ་གཙོ་འཛིན་གྱི་ཐོག་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གི་འགོ་ཁྲིད་ཀྱི་སྐུ་ཚབ་ཕྱོགས་གཉིས་ཀྱི་དབར་ལ་གྲོས་མོལ་བརྒྱུད་ནས་བོད་དོན་དཀའ་རྙོག་འདིར་ཞི་བའི་ཐག་གཅོད་ཞིག་ཡོང་རྒྱུར་འབད་བརྩོན་མུ་མཐུད་གནང་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། ཡང་བོད་ནང་གི་གནས་ཚུལ་གསར་ཐོན་ཞིག་ཞུ་རྒྱུར། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། བོད་དིང་རི་རྫོང་ནས་ཡིན་པའི་བོད་མི་ན་གཞོན་སྟོབས་རྒྱལ་ཞུ་བ་ཅིག་རྒྱ་མིའི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་པའི་རྗེས་ལ། ཁོང་ད་ལྟ་ས་གནས་གང་དུ་ཡོད་དང་གནས་ཚུལ་ཇི་བྱུང་སོགས་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་འདས་པའི་ལོའི་ཕྱི་ཟླ་12་པའི་ཚེས་26་ཀྱི་ཉིན་མོ། རང་ལོ་23་སོན་པའི་བོད་མི་སྟོབས་རྒྱལ་ཞུ་བ་ཞིག་ལྷ་ས་གྲོང་ཁྱེར་གྱི་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་པའི་རྗེས་སུ། ཁོང་ད་ལྟ་ས་གནས་གང་དུ་བཀག་ཉར་བྱས་ཡོད་དམ། ཡང་ན་ཁོང་གི་ཐོག་ལ་ཉེས་འཛུགས་གང་འདྲ་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། འོན་ཀྱང་ས་གནས་བོད་མི་ཚོས་བརྗོད་དོན་བྱས་པ་ན། གཞིས་ཀ་རྩེ་དིང་རི་རྫོང་ནས་ཡིན་པ་བོད་མི་ན་གཞོན་སྟོབས་རྒྱལ་ལགས་ནི་རྒྱུན་དུ་ནས་གསར་འགྱུར་དང་རྩོམ་ཡིག་མང་པོ་ཞིག་བརྒྱུད་ལམ་གྱི་ཐོག་ལ་སྤེལ་མཁན་ཞིག་ཡིན་པར་བརྟེན། ས་གནས་བོད་མི་ཚོས་རྒྱ་ནག་གཞུང་གིས་སྟོབས་རྒྱལ་ལགས་ཀྱི་ཐོག་ལ་ཆབ་སྲིད་ཀྱི་ཉེས་མིང་བཙུགས་ཡོད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་ཀྱང་། འདིའི་སྐོར་ལ་ད་ལྟ་གནས་ཚུལ་ཞིབ་ཕྲ་གང་ཐོན་མེད་པ་རེད། ཉེ་ཆར་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གཙོ་སྐྱོང་འོག་ལ་བོད་མིའི་གཞོན་སྐྱེས་ན་གཞོན་གྱི་ནུས་པ་སྐྱེད་སྲིང་ཟབ་སྦྱོང་ཐེངས་གཉིས་པ་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་གསར་པའི་ཉིན་གཉིས་པར་རྡ་ཤོད་བོད་ཁྱིམ་ཚོགས་ཁང་དུ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འགོ་བཙུགས་པ་དང་། སྐུ་མགྲོན་གཙོ་བོར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཙོས་ཤེས་རིག་བཀའ་བློན་དང་ཤེས་རིག་དྲུང་ཆེ་སོགས་ལས་བྱེད་རྣམས་ཕེབས་ཤིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལྷན་ཁང་གིས་འཛིན་རིམ་10པའི་སློབ་ཕྲུག་ལ་ཟབ་སྦྱོང་འདི་ལྟ་བུ་ཁྲིད་པ་ཐེངས་གཉིས་པ་དེ་ཡིན་པ་དང་། ཤེས་རིག་ལྷན་ཁང་གི་ཕྱི་ལོ་གསར་པའི་ལས་གཞི་དང་པོ་དེ་ཡིན་འདུག། སྔ་ལོ་2014ལོར་ཟབ་སྦྱོང་དེ་ལྟ་བུ་འཚོགས་པ་དེ་ཕན་ཐོགས་ཆེན་པོ་བྱུང་སྟབས། ད་ལོ་བསྐྱར་དུ་འཚོགས་པ་ཞིག་དང་། ཟབ་སྦྱོང་དེ་གལ་ཆེ་བའི་སྐོར་ཤེས་རིག་བཀའ་བློན་ནས་རླུང་འཕྲིན་ཁང་ལ་གསུངས་ཡོད། གཙོ་བོ་དེ་ཁོང་འདི་འདྲ་འདི་རེད། ག་ཚོད་ང་ཚོ་མ་འོངས་ཀྱི་བོད་མིའི་རྩ་དོན་གྱི་འགན་འཁུར་བཞེས་མཁན་རེད། ད་ག་ནང་བཞིན་གྱི་ཅིག་མ་འོངས་ཀྱི་མི་རབས་གསར་པ་དེའི་ནང་ལ་ཡ་ད་འགོ་ཁྲིད་ཡག་པོ་དེ་འདྲ་ཐོན་དགོས་དུས་ཙམ་པ་དོན་དག་ནས་ཨ་ནི་ད་སྤུ་གུ་ཚོའི་གི་འགོ་ཁྲིད་ཟེར་མཁན་དེ་ལ་ཡ་ཁྱད་ཆོས་ག་རེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཟེར་མཁན་དེ་གི་ཨ་ནི་འགན་འཁུར་ག་འདྲས་བྱེད་དགོས་རེད། དེ་ཚོ་དེ་ད་སྔ་ས་ས་ནས་ཕར་ལམ་སྟོན་བྱས་ཏེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་གྱི་ཁོང་སྲིད་སྐྱོང་གི་དགོངས་གཞི་གཙོ་བོ་འདྲ་ཞིག་རེད། དེ་བྱེད་དུས་ཙམ་པ་ལ་ཡ་ང་ཚོ་ཟླ་ཉིན་དེ་འདྲས་ཟེར་ཏེ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ཅིག་ཚུགས་པ་རེད། དེ་ཨ་ནི་གྲུབ་འབྲས་དཔེ་མི་སྲིད་ཡག་པོ་ཐོན་སོང་། ཉིན་བརྒྱད་རིང་གི་ཟབ་སྦྱོང་དུ་འཛོམས་པའི་སློབ་ཕྲུག་རྣམས་ལ་ཟབ་ཁྲིད་གནང་མཁན་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཁག་ཅིག་དང་ཆེད་ལས་མི་སྣ་གདན་ཞུ་གནང་སྟེ། བརྗོད་གཞི་མི་འདྲ་བ་19འི་ཐོག་ལ་ཟབ་ཁྲིད་གནང་བའི་ཁོངས་སུ། མཐོ་རིམ་སློབ་སྦྱོང་ལམ་སྟོན་དང་ཤེས་ཡོན་སྲིད་བྱུས། བོད་མིའི་སྒྲིག་འཛུགས་ངོ་སྤྲོད། བོད་མིའི་འཐབ་རྩོད་སྐོར་དང་། དུས་རབས་21པའི་ནང་པ་སོགས་ཡིན་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་འགོ་ཁྲིད་ཀྱི་ཁྱད་ཆོས་སྐོར་ལ་ཟབ་ཁྲིད་གནང་ཡོད་པ་དང་། ཚོགས་གཙོ་མཆོག་གིས་མང་གཙོའི་འཕེལ་རིམ་སྐོར་ཟབ་ཁྲིད་གནང་བ་དང་། སློབ་ཕྲུག་ཚོས་དྲི་བ་དང་གླེང་སློང་གནང་སྟེ་ཟབ་སྦྱོང་དུ་དོ་སྣང་ཆེན་པོ་གནང་གི་ཡོད་འདུག། ཟབ་སྦྱོང་དུ་ཞུགས་མཁན་སློབ་ཕྲུག་ཅིག་གིས་དེ་གལ་ཆེ་བའི་སྐོར་ལ་རོའི་ཊར་གསར་འགོད་པར་ལན་འདེབས་བྱས་དོན། This leadership workshop is very significant for the Tibetan peoples and Tibetan children because we are in exile. རྒྱ་དམར་གྱིས་ང་ཚོའི་ལུང་པ་བཙན་བཟུང་བྱས་པར་བརྟེན། ང་ཚོ་བཙན་བྱོལ་དུ་གྱར་བ་དང་། ང་ཚོ་མི་རབས་རྗེས་མས་ཟབ་སྦྱོང་འདི་ལྟ་བུ་ནང་ཞུགས་ཏེ། མ་འོངས་པར་འགོ་ཁྲིད་ཆགས་ཏེ་རང་ས་བསྐྱར་དུ་ལེན་ཐུབ་ཀྱི་རེད་ཅེས་བརྗོད་འདུག། So we can become leaders and we can occupy our land back. So. དེ་བཞིན་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཀྱིས་འཛིན་རིམ་10པར་སླེབས་པའི་སློབ་ཕྲུག་རྣམས་མ་འོངས་མདུན་ལམ་གྱི་ཆེད་སློབ་སྦྱོང་གི་སྡེ་ཚན་འདེམས་དགོས་པའི་མི་ཚེའི་དཀྱོག་མཚམས་གལ་ཆེན་ཞིག་ཏུ་ཡོད་སྟབས། གོ་རྟོགས་ཟབ་ཏུ་གཏང་རྒྱུ་གལ་ཆེན་གཟིགས་ཀྱི་ཡོད་ཅེས་གསུངས་འདུག་ལ། ཉེ་ཆར་ཤེས་རིག་ལྷན་ཁང་གིས་སློབ་ཕྲུག་ཚོའི་སློབ་ཚན་དང་མདུན་ལམ་འདེམས་རྒྱུར་ཞབས་ཞུ་སྒྲུབ་ཆེད། ལམ་སྟོན་ཞེས་པའི་དྲ་རྒྱ་ཞིག་དབུ་འབྱེད་གནང་འདུག། ཐའེ་ཝན་གྱི་ནང་ལ་ཉེ་ཆར་སྲིད་འཛིན་ཟུར་པ་ཁྲེན་ཞུའེ་པེན་གཟུགས་གཞིའི་གནས་བབ་ཀྱི་ཐད་ལ་བློ་འཚབ་བྱུང་རྐྱེན་བྱུང་བའི་རྗེས་སུ། ཁོང་སྨན་བཅོས་ཀྱི་སླད་ལ་རེ་ཞིག་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་རེད། ཐའེ་ཝན་གྱི་ནང་ལ་ཉེ་དུས་ས་གནས་འོས་བསྡུ་རིམ་པའི་ནང་ལ་ཐའེ་ཝན་གྱི་རང་བཙན་དོན་གཉེར་ཅན་གྱི་ཕྱོགས་འགལ་དམངས་གཙོ་ཡར་ཐོན་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་པ་འདིས་བློ་སྟོབས་གསར་སྐྱེད་བྱུང་བའི་གནས་སྟངས་ཀྱི་འོག་ལ། ཉེ་ཆར་ཕྱི་ཟླ་དང་པོའི་ཚེས་5རེས་གཟའ་ཟླ་བའི་ཉིན་མོ། ཐའེ་ཝན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ཁྲེན་ཞུའེ་པེན་སྨན་བཅོས་ཀྱི་སླད་ལ་བཙོན་ཁང་ནས་གློད་གྲོལ་ཐོབ་པའི་ཉིན་མོ་དེར། ཁོང་ལ་རྒྱབ་སྐྱོར་བ་མི་མང་ཚོས་དགའ་བསུ་ཆེན་པོ་ཞུས་ཡོད་པ་རེད། སྐུ་ཞབས་ཁྲེན་ཞུའེ་པེན་གྱི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་འོག་མཐའ་མ་ལོ་ངོ་20ཐམ་པའི་དུས་བཀག་བཙོན་འཇུག་གི་དུས་ཡུན་ཕྱེད་ཀ་ཙམ་རྫོགས་པའི་སྐབས་འདིར། ཁོང་གི་གཟུགས་གཞིའི་གནས་བབ་ཀྱི་ཐད་ལ་བློ་འཚབ་ཡོང་རྐྱེན་ལ་བརྟེན་ནས། ད་རེས་སྨན་བཅོས་ཀྱི་སླད་ལ་གློད་གྲོལ་ཐོབ་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱི་ཁྲིམས་འཛིན་ལྷན་ཁང་གི་གཞུང་འབྲེལ་མི་སྣ་ཁག་གིས། སྐུ་ཞབས་ཁྲེན་ཞུའེ་པེན་གྱི་གཟུགས་གཞིའི་གནས་བབ་ཀྱི་ཐད་ལ་ཟླ་བ་རེར་བསྐྱར་ཞིབ་བྱེད་རྒྱུ་ཡིན་པ་དང་། གལ་སྲིད་ཁོང་དྲག་སྐྱེད་མ་བྱུང་ཚེ། སྨན་བཅོས་ཀྱི་སླད་ལ་དུས་ཡུན་རིང་དུ་གཏོང་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། ཕྱི་ལོ་2000ཐམ་པའི་ལོ་ལ་སྐུ་ཞབས་ཁྲེན་ཞུའེ་པེན་སྲིད་འཛིན་འོས་འདེམས་བྱུང་སྟེ། གོ་མིན་ཏང་ངམ་རྒྱལ་གཅེས་ཚོགས་པས་ཐའེ་ཝན་གྱི་ནང་ལ་ལོ་ངོ་50ཙམ་སོང་བའི་ཆབ་སྲིད་དབང་སྒྱུར་གྱི་དུས་རབས་འདི་མཇུག་སྒྲིལ་བྱས་ཡོད་པ་རེད། སྐུ་ཞབས་ཁྲེན་ཞུའེ་པེན་གྱི་དབུ་ཁྲིད་འོག་ལ་དམངས་གཙོའི་ཡར་ཐོན་ཚོགས་པས་2000ཐམ་པ་ནས་2008ཀྱི་བར་ལ་ཐའེ་ཝན་གྱི་གཞུང་སྲིད་འཛིན་སྐྱོང་གནང་ཡོད་པ་རེད། འོན་ཀྱང་2008ཀྱི་ལོ་ལ་གོ་མིན་ཏང་ངམ་རྒྱལ་གཅེས་ཚོགས་པར་འོས་འདེམས་རྒྱལ་ཁ་ཐོབ་པའི་རྗེས་སུ། གོ་མིན་ཏང་ཚོགས་པའི་འགོ་ཁྲིད་མ་ཡིང་ཇུ་ཡིས་སྐུ་ཞབས་ཁྲེན་ཞུའེ་པེན་གྱི་ཐོག་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་བྱས་ཏེ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཉེ་ཆར་འདས་ལོའི་ཕྱི་ཟླ་11པའི་ནང་ལ་ཐའེ་ཝན་གྱི་གྲོང་སྡེ་སྲིད་སྐྱོང་དང་ཞིང་ཆེན་མངའ་ཁུལ་གྱི་འོས་འདེམས་ཁག་གི་ནང་ལ་ཕྱོགས་འགལ་དམངས་གཙོ་ཡར་ཐོན་ཚོགས་པར་རྒྱལ་ཁ་ཆེན་པོ་ཐོབ་པའི་རྗེས་སུ། ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཟུར་པ་ལྕམ་ལུའུ་ཞུ་ལན་གྱིས་སྐུ་ཞབས་ཁྲེན་ཞུའེ་པེན་གློད་གྲོལ་ཡོང་བའི་དགོས་འདུན་གྱི་ཐོག་ནས་ཟས་བཅད་ངོ་རྒོལ་གནང་བ་སོགས་ཐེ་བས། ཁོང་གློད་གྲོལ་ཡོང་ཐབས་སུ་ལས་འགུལ་ཤུགས་ཆེ་སྤེལ་བའི་སྐབས་འདིར། ཉེ་ཆར་སྐུ་ཞབས་ཁྲེན་ཞུའེ་པེན་སྨན་བཅོས་ཀྱི་སླད་ལ་བཙོན་གྲོལ་ཐོབ་ཡོད་པ་རེད། སྐུ་ཞབས་ཁྲེན་ཞུའེ་པེན་གྱིས་ཁོང་གི་ཐོག་ལ་ཉེས་འཛུགས་དེ་དག་ནི་སྲིད་དོན་གྱི་རྒྱུ་མཚན་གྱིས་ཀུན་སློང་བྱས་པའི་དགྲ་ལན་ཞིག་ཡིན་པའི་རྩོད་གླེང་གནང་གི་ཡོད་པ་དང་། སྐུ་ཞབས་ཁྲེན་ཞུའེ་པེན་གྱིས་སྲིད་འཛིན་ལས་ཐོག་གི་ལོ་8ཀྱི་རིང་ལ། ཐའེ་ཝན་འདི་བཞིན་རྒྱ་ནག་ནས་ལོགས་སུ་རང་བཙན་རྩོད་ལེན་བྱས་པའི་རྐྱེན་གྱིས། གོ་མིན་ཏང་ཚོགས་པས་དགྲ་ལན་སློག་རྒྱུར་ཉེས་འཛུགས་བྱས་པ་ཅིག་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། 2008ཀྱི་ལོ་ལ་གོ་མིན་ཏང་ཚོགས་པར་རྒྱལ་ཁ་ཐོབ་པའི་རྗེས་སུ་མ་ཡིང་ཇུ་ཡི་སྲིད་དབང་གི་དུས་རིང་ལ། ཐའེ་ཝན་དང་རྒྱ་ནག་གི་དབར་ལ་མཛའ་འབྲེལ་ཇེ་བཟང་དུ་ཕྱིན་ཡོད་པ་རེད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཁག་གིས། ཉེ་དུས་འདས་ལོའི་ཕྱི་ཟླ་11པའི་ནང་ལ་གོ་མིན་ཏང་ཚོགས་པར་མངའ་ཁུལ་གྱི་འོས་བསྡུ་ཁག་གི་ནང་ལ་ཕམ་ཉེས་ཆེན་པོ་བྱུང་བ་འདི་ནི། སྲིད་འཛིན་མ་ཇུང་ཡི་སྲིད་གཞུང་འདིས་རྒྱ་ནག་དང་མཉམ་དུ་མཛའ་འབྲེལ་གྱི་སྲིད་བྱུས་འདིའི་ཐོག་ལ་མི་མང་གིས་མོས་མཐུན་ཡོད་མེད་ཀྱི་མང་མོས་འོས་བསྡུ་ལྟ་བུ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ཡང་ཐའེ་ཝན་དང་འབྲེལ་ཡོད་གནས་ཚུལ་གསར་པ་གཞན་ཞིག་ལ། ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བཅའ་སྡོད་ཐའེ་པེ་དཔལ་འབྱོར་དང་རིག་གཞུང་སྐུ་ཚབ་དོན་གཅོད་ཁང་དུ། ཕྱི་ལོ་2015གསར་དུ་བཞད་པའི་ཚེས་1གི་དགའ་སྟོན་མཛད་སྒོ་ཞིག་གི་ཐོག་ལ། ཐའེ་ཝན་གྱི་རྒྱལ་དར་སྒྲེང་འཛུགས་བྱས་པ་འདི་ནི། 1979ལོ་ལ་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་མཐུན་གྲོས་ཤིག་བཞག་པ་ནས་བཟུང་། ལོ་ངོ་36གི་རྗེས་སུ་ཐའེ་ཝན་གྱི་རྒྱལ་དར་སྒྲེང་འཛུགས་བྱས་པའི་གནས་ཚུལ་ཐོག་མར་ཆགས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གཞུང་གིས་ཐའེ་ཝན་གྱི་རྒྱལ་དར་སྒྲེང་འཛུགས་བྱས་པ་དེ་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་བྱས་པ་མ་ཟད། ཨ་མི་རི་ཀར་རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་དེ་ལ་བརྩི་སྲུང་བྱེད་རྒྱུ་གལ་ཆེན་པོ་ཡིན་ལུགས་ནན་བརྗོད་བྱས་ཡོད་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལྕམ་ཇེན་སཱ་ཀི་ཤིས། We did not know about the January 1st flag raising at Twin Oaks in advance. The ceremony is not ཐའེ་ཝན་གྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་རྒྱལ་དར་སྒྲེང་འཛུགས་བྱས་པའི་གནས་ཚུལ་འདི་ཨ་མི་རི་ཀས་ཤེས་རྟོགས་མེད་ཅེས་དང་། རྒྱལ་དར་སྒྲེང་འཛུགས་ཀྱི་མཛད་སྒོ་འདི་ནི་རྩ་བའི་ཨ་མི་རི་ཀའི་སྲིད་བྱུས་དང་མཐུན་གྱི་མེད་ཅེས་གསལ་བཤད་གནང་ཡོད་པ་རེད། Personnel attended the event in any capacity. དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་ལས་རིམ་གྱི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་རིམ་པ་ཞིག་ཞུ་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།